ཨོ་ཚུ་བྱས་ན་ར་ཕྲུ་གུ་ཚང་མ་འབྱོར་ཚར་འདུག་དྲན་སོང་ར། ཕྲུ་གུ་11། ད་ང་ཚོ་འདི་བསྟན་འཛིན་དབྱངས་སྒྲོན་དང་བློ་བཟང་གྲགས་པ་སླེབས་ཚར་འདུག་ཡ། དེ་ནི་ང་ཚོ་འདི་ཚང་མ་འགོ་བཙུགས་བྱས་ཡིན་ད། ད་ང་ཚོ་འདི་དེ་རིང་ང་ཚོ་ག་རེ་ཧ་གོ་ར། དེ་རིང་ང་ཚོ་འདི་རྒྱུགས་སྤྲོད་དེ་ཆགས་བསྡད་ཡོད་ར། དེ་རིང་ང་ཚོ་ག་རེ་ལབ་ན་ང་ཚོ་འདི་ལོ་འཁོར་རྒྱུགས་སྤྲོད་དེ་ཆགས་བསྡད་ཡོད་ར། ལོ་འཁོར་རྒྱུགས་སྤྲོད་ར། རྒྱུགས་སྤྲོད་མཐའ་མ་དེ་ལོ་གཅིག་གི་རྒྱུགས་སྤྲོད་མཐའ་མ་དེ་ར། ཕའི་ནལ་ཨེག་ཛམ་དེ་ཆགས་བསྡད་ཡོད་རེད་ར། ལོ་གཅིག་གི་རྒྱུགས་སྤྲོད་མཐའ་མ་དེ་ཆགས་བསྡད་ཡོད་ར། བྱས་ཙང་ད་ཁྱེད་ཚོ་ར་ཚང་མ་གྲ་སྒྲིག་ཡག་པོ་བྱས་ཡོད་ར། ཚང་མ་གྲ་སྒྲིག་ཡག་པོ་བྱས་ཡོད་ར། གྲ་སྒྲིག་བྱས་ཡོད། ཡ། ཡ་ཡ། གྲ་སྒྲིག་ཡག་པོ་བྱས་ཡོད་ན་ད་འགྲིག་གི་རེད་ར། ད་ང་ཚོ་འགོ་འཛུགས་བྱས་ཡིན་ད་ར། དེ་ནས་ང་ཚོ་དང་པོ་དེ་ལ་ཀློག་མཁན་ཕྲུ་གུ་ལྔ་ཡོད་ར། ཀློག་མཁན་ཕྲུ་གུ་ལྔ་བྱས། དེ་ནས་དེའི་རྗེས་ལ་དེ་ནས་ཕྲུ་གུ་ལྔ་ཚར་ཚར་ནས་དེའི་ཕྲུ་གུ་ཚང་མ་གཞན་པ་ཚང་མ་དྲི་བཀོད་ཚན་པ་ར། དྲི་བཀོད་ཚན་པ་ལབ་ན་ད་དྲི་བ་བཏང་གི་ར། རྒན་གྱིས་འདི་ག་རེ་གཉིས་ག་རེ་དྲི་བ་བཏང་དུས་ལན་རྒྱག་མཁན་བྱེད་ར། གཞན་པ་ཚང་མ་ཀློག་རྒྱུགས་ཚན་པ་ལབ་དུས་ཀློག་མཁན་ཡིན་ད་ར། ང་ཚོ་ཀློག་མཁན་ནང་ནས་དང་པོ་ང་ཚོ་འདི་ཡིན་ད། ཨོ་རྒྱན་ལྷ་མོ་ཡིན་ད། ཨོ་རྒྱན་ལྷ་མོ། ད་ཀློག་རྒྱུགས་ཚན་པ་ལ་མཐོང་གི་འདུག་ཨོ་རྒྱན་ལྷ་མོ། ཨོ་རྒྱན་ལྷ་མོ་ལབ་དེ་མིང་གཞུང་ཨང་56ཀླད་ཀོར་དེ་ཡིན་ད་ར། 56ཀླད་ཀོར་དེ། 56ཀླད་ཀོར་དེ་ནི་ཨོ་རྒྱན་ལྷ་མོ་དེ་ངའི་སི་ཀི་རིན་མཐོང་གི་འདུག་མཐོང་གི་འདུག་ཡ། ཨོ་རྒྱན་ལྷ་མོ་ད་ཀློག་རྒྱུགས་ཚན་པ་ནང་ནས་ར། ང་ལ་དེ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་འདུག་དེ་ནང་ནས་ཨོ་རྒྱན་ལྷ་མོ་གཅིག་བདམས་ད། གསུམ་པ། གསུམ་པ་ཡིན་པས། གསུམ་པ་ཡིན་པས། ཡ་ཡ། Oh my god. ཡ་ཡ། ད་ཨོ་རྒྱན་ལྷ་མོ། ཨོ་རྒྱན་ལྷ་མོ་འདི་ཀློག་ད། ད་ཨོ་རྒྱན་ལྷ་མོ་འདི་ཀློག་ཡ། ལེགས་པར་ཀློག་འདོན་གྱིས་ལབ་དོ། ད་ཡག་པོ་ཀློག་ཡ་ཡིན་ད་ར། ཡག་པོ་ཞིག་ཀློག་ལབ་དོ། ད་ཡག་དེ་ཨོ་རྒྱན་ལྷ་མོ་འདི་ཀློག་ད། དང་པོ་དེ་ཀློག་ཡ་ཡིན་ད་ཨོ་རྒྱན་ལྷ་མོ། བའོ། པ་ཡ་བཏགས་པྱ། ཅ་གི་གུ་ཅི་ད་ཅི། དེ་ནས། ཀ། ཅི་ཀ། དཔེ་ཡག་པོ། དེ་ནས་འདིའི་རྗེས་ལ། ཐའོ། བ་ཡ་བཏགས་བྱ། ཡ་ར་ཡར། ཁ། དབྱར་ཁ། ཨོ་ཁེ། དེ་ནས་འདིའི་རྗེས་ལ་འདི་གཞན་པ་ཀློག་ད། ཨོ། ཚ། འ་ཞབས་ཚ། ཉ་གི་གུ་ཉི། མ། མཉམ་དུ་ཀློག་ན། ཚ། ཉི་མ། ཨ་ཡ། གཟའ་ཉི་མ་བྱས། ཨ་ཡ། དཔེ་ཡག་པོ། བློ་བཟང་དབང་ཕྱུག་བློ་བཟང་དབང་ཕྱུག་ཁྱོད་རང་སྐད་དེ་བཀག་ད། ཁྱོད་རང་སྐད་བཀག་ད། བློ་བཟང་དབང་ཕྱུག་བསྟན་འཛིན་དབང་ཕྱུག་བསྟན་འཛིན་དབང་ཕྱུག་ཨོ་ཡ། སྐད་བཀག་བྱས། དེ་ནས་དེའི་རྗེས་ལ་ཐ་མ་དེ་ཀློག་ད། དེ་ནས་དེ་ཡ་ཨོ་རྒྱན། ཨོ་འདི་ཀློག་ད། ཆ་ཞབས་ཀྱུ་ཆུ། ཏ་ང་བཏགས་ཏང་། ང་ན་རོ་ངོ་ན་ངོས། པ་ན་རོ་པོ། ཚང་མཉམ་དུ་ཀློག་ན། དངོས་པོ། ཡ་ཡ། དཔེ་ཡག་པོ། དེ་ནས་དེའི་རྗེས་ལ་ད་ཨོ་རྒྱན་ལྷ་མོ་འགྲིག་སོང་ར། ཨོ་རྒྱན་ལྷ་མོ་འགྲིག་སོང་ཡ། དེའི་རྗེས་ལ་ཀློག་མཁན་དེ་འདི་ཡིན་ད་ར། བསྟན་འཛིན་ཟླ་བཟང་ཡིན་ད་ར། བསྟན་འཛིན་ཟླ་བཟང་། བསྟན་འཛིན་ཟླ་བཟང་དེའི་རྗེས་ལ་ཀློག་མཁན་དེ་ཡིན་ད། བསྟན་འཛིན་ཟླ་བཟང་། དེ་ནས་ཨང་ཡིག་དང་པོ་གཉིས་པ་གསུམ་པ། དང་པོ་གསུམ་པ་འགྲོ་ས་ར། དང་པོ་གཉིས་པ་བཞི་པ་ལྔ་པ་ནས་གཅིག་བདམས་ད། བསྟན་འཛིན་ཟླ་བཟང་། བཞི་པ། ག་རེ། བཞི་པ། བཞི་པ་རེད། བཞི་པ། ཡ། ཡ་ཡ། དཔེ་ཡག་པོ། ཡ་ཡ། དེ་བསྟན་འཛིན་ཟླ་བཟང་འདི་ཡག་པོ་ཀློག་ཡ་ཡིན་ད་ར། བསྟན་འཛིན་ཟླ་བཟང་འདི་ཀློག་ད། དང་པོ་འདི་ཀློག་ད། དོ། ག་ག་ག། པ་ན་རོ་པོ། དཀར་པོ། དཔེ་ཡག་པོ། དེ་ནས་འདིའི་རྗེས་ལ། དོ། མ་ག་མར། པ་ན་རོ་པོ། དམར་པོ། དཔེ་ཡག་པོ། དེའི་རྗེས་ལ། ལ་ཆ་བཏགས་ལྷ། ང་ལྕང་། ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། ལྗང་གུ། དེའི་རྗེས་ལ། ས། ས་འགྲེང་བུ་སི། སི་ག་སེར། པ་ན་རོ་པོ། སེར་པོ། ཡ་ཡ། དེ་ནས་ཡ་བསྟན་འཛིན་ཟླ་བཟང་ཚར་སོང་ར། བསྟན་འཛིན་ཟླ་བཟང་དཔེ་ཡག་པོ་ཀློག་སོང་། བསྟན་འཛིན་ཟླ་བཟང་དང་ཨོ་རྒྱན་ལྷ་མོ་གཉིས་ཚར་བ་བྱས་ར། བསྟན་འཛིན་ཟླ་བཟང་མིང་གཞུང་ཨང་432དང་། དེ་ནས་ཨོ་རྒྱན་ལྷ་མོ་མིང་གཞུང་ཨང་56ཀླད་ཀོར་གཉིས་དེ་ཁོ་གཉིས་ཚར་ཚར་བ་བྱས་ར། དེ་ནས་དེའི་རྗེས་ལ་འདི་ཡིན་ད། ཀློག་མཁན་འདི། ད་གཅིག་ཀློག་མཁན་གཅིག་འདི་ད་དེ་སྐོར། དེའི་རྗེས་ལ་བསྟན་འཛིན་བློ་བཟང་ཡིན་པས། ཡ་ཡ། དེའི་རྗེས་ལ་བསྟན་འཛིན་བློ་བཟང་ཡིན་ད། ཡ། ཀློག་མཁན་གཅིག་བསྟན་འཛིན་བློ་བཟང་། ཨང་ཡིག་དང་པོ་གཉིས་པ་ལྔ་པ་གསུམ་ནང་ནས་ར་གཅིག་བདམས་ད། གཉིས་པ། གཉིས་པ་ཡིན་པས། ཡ་ཡ། ཡ་ཡ། དེ་ནས་བསྟན་འཛིན་བློ་བཟང་དེ་གཅིག་ཀློག་དང་། དང་པོ་དེ་ཀློག་དང་། ད་ང་བཏགས་སྔ་ན་རོ་སྔོ་ན་སྔོན། འ་འོག་ག་ར་བཏགས་འདྲ་ན་རོ་འདྲ། དེ་ནས། འ་འོག་ཛ་གི་གུ་ཛི་ན་འཛིན། ག་ར་བཏགས་གྲ་འོ་ཞབས་གྲྭ། ཚང་མ་མཉམ་དུ་ཀློག་ན། སྔོན། དེ་ནས། སྔོན་འགྲོ། དེ་ནས། འཛིན། གྲྭ། སྔོན་འགྲོ་འཛིན་ཡ་ཡ། གྲྭ། སྔོན་འགྲོ་འཛིན་གྲྭ་བྱས། ཡ་ཡ། དཔེ་ཡག་པོ། དེ་ནས་དེའི་རྗེས་ལ། བསྟན་འཛིན་བློ་བཟང་དེ་གཉིས་པ་དེ་ཀློག་དང་། ཇ་ན་རོ་ཇོ། པ་ན་རོ་པོ། ར་གི་གུ་རི་ན་རིན། པ་ན་རོ་པོ། ཅ་འགྲེང་བུ་ཅེ། ཚང་མ་མཉམ་དུ་ཀློག་དང་། ཇ་པོ། རིན། པོ། ཅེ། ཡ་ཡ། དེ་ནས་དེ་ཀློག་དང་། བསྟན་འཛིན་བློ་བཟང་དེ་ཀློག་དང་། གསུམ་པ་དེ་ཀློག་དང་། ང་། ང་། བ་ན་རོ་བོ་ད་བོད། པ། ཡ་གི་གུ་ཡི་ན་ཡིན། མཉམ་དུ་ཀློག་དང་། ང་བོད། ང་བོད་པ་ཡིན། ཡ་ཡ། དེ་ནས་བསྟན་འཛིན་བློ་བཟང་དེའི་རྗེས་ལ། མཐའ་མ་དེ་ཀློག་དང་། བསྟན་འཛིན་བློ་མཐའ་མ་དེ་ཀློག་དང་། བསྟན་འཛིན་བློ་བཟང་མིང་གཞུང་ཨང་། ཡ་ཀློག་ཀློག་དང་འགྲིག་འདུག་ག་ན་རོ་གོ་ང་གོང་། བ་ལ་བཏགས་བླ་ན་རོ་བློ། བ་འོ་ཛ་ང་བཟང་། དེ་ནས། ར་འགྲེང་བུ་རེ་ད་རེད། འདི་ཚང་མ་མཉམ་དུ་ཀློག་དང་། གོང་། གོང་བློ། བཟང་། རེད། ཡ་ཡ། བསྟན་འཛིན་བློ་བཟང་ཁོང་བློ་བཟང་རེད་ཟེར། ཡ་ཡ། བསྟན་འཛིན་བློ་བཟང་དཔེ་ཡག་པོ་ཀློག་སོང་ར། བསྟན་འཛིན་བློ་བཟང་ཚར་སོང་། བསྟན་འཛིན་བློ་བཟང་དཔེ་ཡག་པོ་ཀློག་འདུག་ར། དེའི་རྗེས་ལ། དེའི་རྗེས་ལ་དེ་ནས་ང་ཚོ་ཀློག་རྒྱུའི་ཚན་པ་མི་གཅིག་དེ་འདི་ཡིན་ད་ར། དེའི་རྗེས་ཀློག་རྒྱུའི་ཚན་པ་གཅིག་དེ། རིག་རྩལ། གེ་སར་རིག་རྩལ། རིག་རྩལ་བི་དང་རིག་རྩལ་ཡིན་ད་ཡ། རིག་རྩལ། དེ་དེའི་སྔོན་ལ། བསྟན་འཛིན་བློ་བཟང་མིང་གཞུང་ང་ཚར་རྒྱུ་ཚར་མཁན་དེ་ར། མིང་གཞུང་ཨང་58ཀླད་ཀོར་དེ་རེད། ད་དེའི་རྗེས་ལ་ར། དེ་ནས་848རིག་རྩལ། རིག་རྩལ་ཡིན་ད་ར། རིག་རྩལ་ཡིན་ད། རིག་རྩལ་འདི་ཀློག་ཨ་ལོ། རིག་རྩལ་འདི་གཉིས་ནང་གཅིག་བདམས་ད། དང་པོ། དང་པོ་དེ་ཡིན་པས། ཡ་ཡ། རིག་རྩལ་མིང་གཞུང་ཨང་848ར། དང་པོ་དེ་ཡིན་ད། ཡ་ཡ། དེ་ནས་རིག་རྩལ་འདི་ཀློག་ད། བ་འོག་བར་བཏགས་བརྡ། ད་འགྲེང་བུ་དེ་ལ་བདལ། དེ་ནས། བ། བ། དེ་ནས། བ་འོག་ཟ། ཟ། ན་རོ་ཟོ། ས་བཟོ། ཚང་མ་མཉམ་དུ་ཀློག་ན། བདལ། བ། བཟོ། ཡ་ཡ། དེ་ནས་རིག་རྩལ་ཡ་འདི་རྗེས་དེ་ཡིན་ད། འདི་རྗེས་དེ་ཀློག་ད་རིག་རྩལ། ས་ལ་བཏགས་སླ་ན་རོ་སློ། བ་སློབ། ག་ར། དེ་ནས། ག་ར་བཏགས་གྲ། ལ། ག་ར་བཏགས་གྲ། ལ། ད་འོག་ག་ར་བཏགས་དྷ་ན་རོ་དྷོ། ཚང་མ་མཉམ་དུ་ཀློག་ན། སློབ། གྲ། ལ། དྷོ། ཡ་ཡ། དཔེ་འགྲིག་འདུག་ར། ཡ་ཡ། དེ་ནས་དེའི་རྗེས་ལ་ཡིན་ད། རིག་རྩལ་དང་པོ་གཉིས་པ་ཀློག་ཚར་སོང་ར། དེ་ནས་རིག་རྩལ་གསུམ་པ་དེ་ཀློག་ད། ཤ་གི་གུ་ཤི་ང་ཤིང་། ག་གི་གུ་གི། ལ་ན་རོ་ལོ། མ། ཚང་མ་མཉམ་དུ་ཀློག་ན། ཤིང་གི་ལོ་མ། ཤིང་གི་ལོ་མ་བྱས། ཡ་ཡ། དེ་ནས་དེའི་རྗེས་ལ་མཐའ་མ་དེ་ཡིན་ད། རིག་རྩལ་མཐའ་མ་དེ་ཀློག་ད། མ་གི་གུ་མི། ཚ་ན་རོ་ཚོ་ག་ས་ཚོགས། མ་ང་མང་། མི་ཚོགས་མང་། ཡ་ཡ། དེ་ནས་རིག་རྩལ་ར་མིང་གཞུང་ཨང་848ཚར་སོང་ར། དཔེ་ཡག་པོ་ཀློག་སོང་། དེ་ནས་ཡ་ཡ། དེ་ནས་རིག་རྩལ་848ཚར་སོང་། དེ་ནས་དེའི་རྗེས་ལ་ང་ཚོ་ཀློག་མཁན་འདི་གེ་སར་ཡིན་ད་ལོ། གེ་སར་སྦས་ཚང་ར་མིང་གཞུང་ཨང་849ར། མིང་གཞུང་ཨང་849། གེ་སར་སྦས་ཚང་ལགས་ཡིན་ད་ར། ཡ་གེ་སར་སྦས་ཚང་ལགས། འདི་ན་གཅིག་ལྷག་འདུག་ར། ལྔ་པ་དེ་ལྷག་འདུག་གེ་སར་སྦས་ཚང་ལགས་ལྔ་པ་དེ་ཡིན་ད། ཨོ་སོང་། ལགས་སོ་རྒན་ལགས། ཨོ་ལགས་སོ། ཡ་དེ་ནས་གེ་སར་འདི་ཀློག་ད། དང་པོ་འདི་ཀློག་ད། ཡ་གི་གུ་ཉི། མ་ཉི་མ། ཤ་ར་ཤར། ཉི་མ་ཤར། དཔེ་ཡག་པོ། དེ་རྗེས་ལ། ཕ་ན་རོ་ཕོ་ད་ཕོ། དེ་ནས། ད་ཞབས་ཀྱུ་དུ། ཕོ་དུ། དེ་ནས། དོ། ཕོ་དུ་དོ། ཨོ་ཡ་ཡ། དེ་ནས་དེ་རྗེས་ལ་གསུམ་པ་དེ་ཀློག་ད། ཟླ་བ། དཀར། པ་ན་རོ་པོ། ཟླ་བ་དཀར་པོ། ཡ་ཡ། དཔེ་ཡག་པོ། དེ་རྗེས་ལ་འདི་ཀློག་ད། ས་ཀ་བཏགས་སྐ་ར་སྐར། སྐར་མ། མང་། མ་ང་མང་། པ་ན་རོ་པོ། སྐར་མ་མང་པོ། ཡ་ཡ། དེ་ནས་རིག་གསར་དཔལ་བཟང་ར། མིང་གཞི་ཨང་849་དཔེ་ཡག་པོ་ཀློག་སོང་། མི་ཚར་སོང་ར། ཚར་སོང་། དཔེ་ཡག་པོ་ཀློག་སོང་། ཡ་ཡ། དེ་ནས་ད་དེ་ང་ཚོ་དེའི་རྗེས་ལ་ད་ཀློག་རྒྱུགས་ཚན་པ་ར། ང་ཚོ་དེའི་ཀློག་མཁན་དེ་ཚོ་ཚར་ད། ད་ཀློག་མཁན་མི་ལྔ་ཡོད་ར། ད་དེ་ཚར་ཚར་བ་བྱེད་ར། ད་རྗེས་དེ་ལྷག་མ་ཅིག་ཡོད་ར། ད་ལྷག་མ་དེ་ག་རེ་རེད་ལབ་ན། འདྲི་སྐྱོར་ཚན་པ་ར། ང་ཚོ་དྲི་བ་ལ་ལན་རྒྱག་ཡིན་ན། འོ་སོང་། འདྲི་སྐྱོར་ཚན་པ་བྱེད། ད་འདྲི་སྐྱོར་ཚན་པ་ནི་ནས་དང་པོ་དེ་ར། ང་ལ་དེ་ཡིན་ད། བསྟན་འཛིན་དབྱངས་སྒྲོན་ཡིན་ད་ལོ། བསྟན་འཛིན་དབྱངས་སྒྲོན། མིང་གཞི་ཨང་554་ཡིན་ད། མིང་གཞི་ཨང་554། བསྟན་འཛིན་དབྱངས་སྒྲོན་ཡིན་ད་ལོ། བསྟན་འཛིན་དབྱངས་སྒྲོན། ཡ་ཡ། དེ་བསྟན་འཛིན་དབྱངས་སྒྲོན་འདྲི་སྐྱོར་ཚན་པ་ནང་ནས་གཅིག་བདམས་ད། གསལ་བྱེད་30་གསལ་བྱེད་མང་པོ་ཞིག་འདུག་བ། འདི་ནང་ལ་གསལ་བྱེད་ཡི་གེ་ཁ་ཤས་ནང་ནས་ར། ཁ་ཤས་གཅིག་བདམས་ད། གཅིག་བདམས་ད། ཨོ། ར། ར་ཡིན་པས། ར་ཡ། ར་ཡིན། དེ་སྐོ་ར། ར་འདི་ལ་ར་རེད། ཨོ་དེ་ར། ཡ་ཡ། དེ་ནས་ཡ་དེ་དེ་ནས་ཡང་ར་འདི་རེད་ཤག་ར། ཁྱོད་རང་གི་དྲི་བ་དེ། འོག་གི་པར་རིས་ལས་ཕྱུ་པ་དེ་གང་རེད་དམ་ལབ་ཤག་ར། པར་རིས་དང་པོ་གཉིས་པ་གསུམ་པ་བཞི་པ་འདུག་ཨ། བསྟན་འཛིན་དབྱངས་སྒྲོན། དེའི་ནང་ནས་ཕྱུ་པ་ལབ་ཡ་དེ་པར་དེ་གང་གི་རེད་ཤག་ལབ། དང་པོ་དེ་རེད་པས། གཉིས་པ་དེ་རེད་པས། གསུམ་པ་དེ་རེད་པས། བཞི་པ་དེ་རེད་པས་ལབ། པ། ག་ཚོད། བཞི་པ་རེད། བཞི་པ། Four. བཞི་པ་དེ་རེད་ལབ། ཡ་ཡ། དེ་ནས་ཡང་ར་བཞི་པ་དེ་རེད། ད་དེ་ནས་ཡང་ར་ཡང་བསྐྱར་གཅིག་ལྷག་ཡོད་ད་ར། མི་གཅིག་ལ་དྲི་བ་གཉིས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 ་ཡིན་ད་ར། མཐའ་མ་དེ་ཡིན་ད། དེ་ནས་ཡང་ར་ཡང་བསྐྱར་གཅིག་བདམས་ད། དེ་ནས་ཡང་ར། ང་བ་གོ་བ། བ་དེ་ཡིན་པས། ཡ་ཡ། བ་དེ་ཡིན་ད། ཡ་ཡ། དེ་ནས་ཡང་ར་བ་དེ་ག་རེ་རེད་ཤག་ལབ་ན། ལ་བཏགས་ག་ཚོད་ཡོད་དམ་ལབ་ཤག་ར། ང་ཚོ་ཀ་ལ་བཏགས་ཀླ་ལ། ཀ་ལ་བཏགས་ཀླ་ཡོད། དེ་ནས་ཀ་ལ་བཏགས་ཀླ་ལ་ཡི་གེ་མང་པོ་ཞིག་ཡོད། དེ་ནང་ནས་ལ་བཏགས། ད་དེ་ཚོ་ལ་བཏགས་དེ་ལ་ལ་བཏགས་ལབ་ཀྱི་ཡོད་ར། ལ་བཏགས་ག་ཚོད་ཡོད་རེད་ལབ་ཤག་ར། དང་པོ། གཉིས་པ། གསུམ་པ། བཞི་པ། གང་གི་དེ་རེད། ལ་བཏགས་བཞི་ཡོད་རེད། ལ་བཏགས་ག་ཚོད། དང་པོ་གཉིས་པ་གསུམ་པ་བཞི་པ་ག་དང་པོ་དེ་རེད། གཉིས་པ་དེ་རེད། གསུམ་པ་དེ། བཞི་པ་དེ་རེད། ལ་བཏགས right? ལ་བཏགས་རེད། ལ་བཏགས། ང་ཚོ་ཀ་ལ་བཏགས་ཀླ་ལ་ཞེས་ཨོ་འདི་དང་པོ་དེ་རེད། གཉིས་པ་དེ་རེད། གསུམ་པ་དེ་རེད། བཞི་པ་དེ་རེད། ག་ཚོད་ཡོད་རེད་ལབ་དོ། ང་ཚོ་ནམ་བར་ག་ཚོད་ཡོད་རེད། གྲངས་ཀ་ག་ཚོད་ཡོད་རེད་ལབ་དོ། གྲངས་ཀ་དང་པོ་དེ་བཞི་རེད། གཉིས་པ་དེ་ལྔ་རེད། གསུམ་པ་དེ་དྲུག་རེད། བཞི་པ་དེ་བདུན་རེད། གང་གི་དེ་རེད། དང་པོ་ག་རེ་རེད། དང་པོ་ག་རེ་རེད། དང་པོ་དེ་བཞི་ཡོད་རེད་ལབ་ར། ལ་བཏགས་བཞི་ཡོད་རེད་ལབ། གཉིས་པ་དེ་ལ་བཏགས་ལྔ་ཡོད་རེད་ལབ། དེ་ནས་གསུམ་པ་དེ་ར་ལ་བཏགས་དྲུག་ཡོད་རེད་ལབ། བཞི་པ་དེ་ལ་བཏགས་བདུན་ཡོད་རེད་ལབ། དྲུག་ཡོད་རེད། ལ་བཏགས་དྲུག་ཡོད་རེད་ཡ། དྲུག་ཡོད་རེད། ཡ་ཡ། དེ་ནས་བསྟན་འཛིན་དབྱངས་སྒྲོན་ར་ལ་བཏགས་དྲུག་ཡོད་རེད། གཅིག་ནོར་སོང་ར། དེ་ནས་ཡ་ཡ་འགྲིག་འདུག་དེའི་རྗེས་ལ་བསྟན་འཛིན་དབྱངས་སྒྲོན་ཚར་བ་བྱེད་ར། བསྟན་འཛིན་དབྱངས་སྒྲོན་ཚར་སོང་ར། དེའི་རྗེས་ལ་འདི་ཡིན་ད། བསྟན་འཛིན་དབང་ཕྱུག་ཡིན་ད། བསྟན་འཛིན་དབང་ཕྱུག་དེའི་ནང་ནས་གཅིག་བདམས་ད། ཆ། ཆ་ཡིན་པས། ཡ་ཡ་ཆ་ཡིན་ལ། ཡ་ཡ་ཆ་དེ་བསྟན་འཛིན་དབང་ཕྱུག་ག་རེ་རེད་ལབ་ན། སྒྲ་གདངས་མཚུངས་པ་དེ་སྡོམ་ལབ་དོ། དེ་ལ་ཡི་གེ་སེར་པོ་ཞིག་མཐོང་གི་འདུག་བསྟན་འཛིན་དབང་ཕྱུག་མཐོང་འདུག་ཐ་ར་བཏགས་ཐྲ་ལབ་དེ་དང་ར། སྒྲ་གདངས་མཚུངས་པ། སྒྲ་གདངས་མཚུངས་པ་ལབ་ན་pronounce ལབ་ར། དེ་དང་པོ་དེ་རེད་ཤག་གཉིས་པ་དེ་རེད་ཤག་གསུམ་པ་དེ་རེད་ཤག་ལབ། སྒྲ་གདངས་མཚུངས་པ་ར་དེ་དང་pronounce གཅིག་པ་དེ་ཡི་གེ་གང་གི་དེ་རེད་ཤག་ལབ། གང་གི་དེ་རེད། དང་པོ་དེ་རེད། གཉིས་པ་དེ་རེད། གསུམ་པ་དེ་རེད། དྲི་བ་གོ་ཚོད་སོང་བསྟན་འཛིན་དབང་ཕྱུག་ང་གོ་སོང་། ཡ་ཡ་དེ་ནི་གང་གི་དེ་རེད། དང་པོ་དེ་རེད་པས། གཉིས་པ་དེ་རེད། གསུམ་པ་དེ་རེད། དང་པོ། དང་པོ། ཡ་བསྟན་འཛིན་ཟླ་བཟང་། བསྟན་འཛིན་ཟླ་བཟང་སྐྱེས་སྐར་ལོ། བསྟན་འཛིན་ཟླ་བཟང་སྐྱེས་སྐར་ཡིན་ད། བསྟན་འཛིན་ཟླ་བཟང་མིའུཊ་བྱེད་ད། བསྟན་འཛིན་ཟླ་བཟང་མིའུཊ་བྱེད་ད། མིའུཊ། Yes, yes. གཉིས་པ། གཉིས་པ་དེ་ཡིན་པས། ཡ་གཉིས་པ་དེ་ཡིན་ད། ཡ་ཡ་བསྟན་འཛིན་དབང་ཕྱུག་གཉིས་པ་དེ་བྱས། བསྟན་འཛིན་དབང་ཕྱུག་དྲི་བ་གཅིག་ལྷག་ཡོད་ད་ར། ཡང་བསྐྱར་དྲི་བ་གཅིག་ལྷག་ཡོད་རེད། བསྟན་འཛིན་དབང་ཕྱུག་ཡང་བསྐྱར་གཅིག་བདམས་ད། ཁ། ཁ་དེ་ཡིན་པས། ཡ་ཡ་དེ་ནས་བསྟན་འཛིན་དབང་ཕྱུག་ཁ་དེ་ཡིན་དུས་ཁ་དེ་ལ་ག་རེ་ལབ་ཤེ་ན། ཁོང་རྒྱལ་ཁབ་གང་ནས་རེད་ལབ་ཤེ་ར། ཁོང་ལ་དེ་པར་མཐོང་དོ། དེ་པར་དེ། དེ་པར་ནང་ལ་ཡོད་ཀྱི་གཅིག་ད་ཁོང་སུ་རེད། གོང་ས་མཆོག་གོང་ས་མཆོག་རྒྱལ་ཁབ་ག་བ་ནས་རེད་ཞེས་ལབ། དང་པོ་དེ་ར། ཁོང་རྒྱ་གར་བ་རེད་ལབ། གཉིས་པ་དེ་ཁོང་བོད་པ་རེད་ལབ། གསུམ་པ་དེ་ཁོང་བོད་པ་མ་རེད་ལབ། བཞི་པ་དེ་ཁོང་ཕྱི་རྒྱལ་བ་རེད་ལབ། ད་དེའི་དང་པོ་གཉིས་པ་གསུམ་པ་བཞི་པ་ནང་གང་གི་རེད། བསྟན་འཛིན་དབང་ཕྱུག་གཉིས་པ། གཉིས་པ་ཡིན་པས། ཡ་ཡ་བསྟན་འཛིན་དབང་ཕྱུག་དྲི་བ་གཉིས་ཚར་སོང་ར། བསྟན་འཛིན་དབང་ཕྱུག་ཚར་སོང་། ད་དེའི་རྗེས་ལ་ར། དེ་ནས་བསྟན་འཛིན་ལྷ་མོ་ཡིན་ད། བསྟན་འཛིན་ལྷ་མོ་ར། ད་ང་ཚར་རྒྱུ་དེ་བསྟན་འཛིན་དབང་ཕྱུག་ཚར་རྒྱུ་དེ་མིང་གཞུང་ཨང་592རེད་ར། ཚར་རྒྱུ་དེ་བསྟན་འཛིན་དབང་ཕྱུག་ཚར་ཚར་བ། དེ་ནས་དེའི་རྗེས་ལ་ད་ནི་བསྟན་འཛིན་ལྷ་མོ་ར། མིང་གཞུང་ཨང་805ཡིན་ད། མིང་གཞུང་ཨང་ར། 805། 805བསྟན་འཛིན་ལྷ་མོ་ཡིན་ད། བསྟན་འཛིན་ལྷ་མོ་འདི་ནང་ལ་གཅིག་བདམས་ད། ག་རེ། རྟ་ཡིན་པས། རྟ་ར། ཡ་ཡ་རྟ་ཡིན། རྟ་དྲི་བ་ག་རེ་རེད་ཤག་ལབ་ན་བསྟན་འཛིན་ལྷ་མོ་ཁྱེད་རང་ལ། སྒྲ་གདངས་མཚུངས་པ་དེ་སྡོམ་ལབ་ཤག་དེ་ཡི་ད་ནི་དེ་གང་ལ་དྲི་བ་ཞིག་འགྲོ་ཚར་སོང་། དེ་ཡི་གེ་ཞིག་འདུག་བ། དེ་ཡི་གེ་སེར་པོ་ཞིག་འདུག་བ། བསྟན་འཛིན་ལྷ་མོ། བ་ཡ་བཏགས་བྱ་ལབ་ཞིག་འདུག་བ། ཡི་གེ་དེ་དེ་དང་ར། Same pronounce བྱས་པ་དེ་གང་གི་རེད་ཤག་ལབ། སྒྲ་གདངས་མཚུངས་པ། Same pronounce དེ་ར། དང་པོ་དེ་རེད་པས་གཉིས་པ་དེ་རེད་པས་ལབ་ཤག་དྲི་བ་གོ་སོང་བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ་དྲི་བ་གོ་ཚོད་སོང་། གོ་ཚོད་ཟེར་ར། ཚོད་སོང་ཚོད་མ་སོང་། ཚོད་མ་སོང་། དེ་ཡི་གེ་ཞིག་འདུག་ཨ། དེ་ཡི་གེ་སེར་པོ་ཞིག་འདུག་ཨ། དེ་བོག་སི་དེ་ནང་ལ་ར་ལ་ཡི་གེ་ག་རེ་འདུག་ལབ་ན་བ་ཡ་བཏགས་བྱ་འདུག་ཨ། བ་ཡ་བཏགས་བྱ་དང་ར། Same pronounce བྱེད་པ་དེ་དང་པོ་དེ་རེད་པས་གཉིས་པ་དེ་རེད་པས་ལབ་རེད། Same pronounce ར། བ་ཡ་བཏགས་བྱ་དང་ same pronounce ཡོད་རྒྱུ་དེ་དང་པོ་དེ་རེད་པས་གཉིས་པ་དེ་རེད་ལབ། ཧ་གོ་སོང་། སྒྲ་གདངས་གཅིག་པ། གང་གི་དེ་རེད། དང་པོ་དེ་རེད་གཉིས་པ་དེ་རེད། གཉིས་པ་དེ་རེད། ཡ་གཉིས་པ་དེ་རེད་ལ། ཡ་ཡ་བསྟན་འཛིན་ལྷ་མོ་གཅིག་ཚར་སོང་ར། བསྟན་འཛིན་ལྷ་མོ་གཅིག་ཚར་སོང་། དེ་ནས་བསྟན་འཛིན་ལྷ་མོ་ཡི་གེ་གཅིག་བདམས་ད། ཐ་མ་གཅིག་བདམས་ད། ག་རེ། ཨ། ཨ་ཨེ། ཨ་འདི་ན་ཡོད་མ་རེད། དེ་ནི་ལམ་ཨ་འདི་ན་མེད་དྲན་ས། ཡི་གེ་གཞན་པ་ཞིག་བདམས་ད། ཡི་གེ་འདི་ན་ཡོད་སྐད་ཞིག་འདུག་འདི་ན་གཅིག་བདམས་ད། ག་རེ། ཀ། ཀ་ཡིན་པས་ཀ། ཀ་ཡིན་ལ། ཡ་ཡ་བསྟན་འཛིན་ལྷ་མོ། ཀ་རེད་དོ། བསྟན་འཛིན་ལྷ་མོ། ཀ་ཡིན་ན་ར། དེ་ཀ་དེ་ད་དྲི་བ་ག་རེ་རེད་ཤག་ལབ་ན། ཁོང་སུ་ཡིན་ནམ་ལབ་ཤག་དེ་པར་ནང་ཡོད་ཤག་དོ། པར་ནང་ཡོད་རྒྱུ་དེ་སུ་རེད་ལབ་ཤག་དང་པོ་དེ་རེད་པས་གཉིས་པ་དེ་རེད་ད། བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ་ཁྱོད་སྐྱེས་དཀའ་ཤོང་། བསྟན་འཛིན་ལྷ་མོ་ཁོང་སུ་ཡིན་ནམ་ལབ་ཤག་དང་པོ་དེ་རེད་པས་གཉིས་པ་དེ་རེད། དེ་པར་ནང་ཡོད་རྒྱུ་དེ་ར་དང་པོ་དེ་རེད་གཉིས་པ་དེ་རེད། ངས་བཟོ་ར། ག་རེ། ང་ལོ་དེ་ངས་བཟོ་ར། བསྟན་འཛིན་ལྷ་མོ་དྲི་བ་གོ་ཚོད་སོང་། དྲི་བ་གོ་ཚོད་སོང་། དྲི་བ་འདི་ར་འདི་རེད། འདི་པར་ནང་ཡོད་རྒྱུ་ཞིག་འདུག་འདི་པར་ནང་ཡོད་རྒྱུ་འདི་ཁོང་སུ་ཡིན་ནམ་ལབ་ར། ཁོང་སུ་རེད་ལབ་ཤག་དང་པོ་དེ་རེད་པས། གཉིས་པ་དེ་རེད་ལ། དང་པོ་དེ་ཁྱོད་རང་གཅིག་ཀློག་ད་ར། དེ་རེད་དེ་བས། གཉིས་པ་དེ་གཅིག་ཀློག་ར། དེ་དང་པོ་དེ་རེད། གཉིས་པ་དེ་རེད་ལ། ག་རེ་ལབ་ཡིན་འདུག་དྲི་བ། ད་དེ་ལ་མ་དྲི་བ་ཡག་པོ་ཉན་ལོ། ཁོ་ཤན་དེ་ག་རེ་ལབ་ནི་ར། དེ་ཁོང་དེ་པར་ན་ཡོད་ཀྱི་ཞིག་འདུག་དེ་ who is he ལབ་འོར་ད་ར། ཁོ་སུ་རེད། Who is this ར། དེ་སུ་རེད་ལབ་རེད། དེ་དང་པོ་དེ་རེད། གཉིས་པ་དེ་རེད་ལབ་རེད། ན་ག་རེ་ལབ་ཡིན། ཁོ་ཤན་དེ་ལབ་མེད། ཁོ་ཤན་དྲི་བ་གོ་ཚོད་མ་སོང་། དེ་ནི་ལྷ་མོ་ད། ཁོང་གི་ཁོ་མིང་ག་རེ་ལབ་རེད་ད། དེ་པར་ན་ཡོད་ཀྱི་ཞིག་འདུག་དེ་ཁོང་གི་མིང་ག་རེ། མིང་དང་པོ་དེ་རེད་པས། མིང་གཉིས་པ་དེ་རེད་ལབ་རེད། ཁོང་གི་མིང་འདུག་མིང་ཧ་གོ་ཡ། དེ་ནི་ལྷ་མོ་ནེམ། མིང་དེ་ག་རེ་ལབ་ཡི་འདུག་ལབ་ཡིན། ཨོ་མིང་ག་རེ་ལབ་ཀྱི་འདུག་ལབ་རེད། དང་པོ་དེ་རེད་པས། གཉིས་པ་དེ་རེད་པས་ལབ་རེད། མིང་ཁོང་གི་མིང་། ནང་ནས་ལབ་དེ་མེད། ཀློག་དང་དེ་ནི་ལྷ་མོ་ཀློག་ནི་ལྟ་ད། ཅི་དེ་ར། ང་གོ། ཅི། ང་ལ་མི། དེ་ནི་ལྷ་མོ་དང་པོ་དེ་ཀློག་ད། དང་པོ་དེ་ཀློག་ད། གཉིས་པ་དེ་ཀློག་ད། ཁོང་ས། དེ། རེད་རེད། དེ། དང་པོ་དེ་གོང་ས་མཆོག་རེད་དོ་ར། དང་པོ་དེ་གོང་ས་མཆོག་ཆགས། ད་གཉིས་པ་དེ་ཀློག་ད། བསྟན་འཛིན། བསྟན་འཛིན་ལབ་ཟེར་ར། ད་མིང་དང་པོ་དེ་གོང་ས་མཆོག་རེད་ཤག་མིང་གཉིས་པ་དེ་བསྟན་འཛིན་རེད་ཤག་ལབ། ད་གོང་ས་མཆོག་དང་བསྟན་འཛིན་གཉིས་ནང་ནས་དེ་ཁོང་གི་མིང་དེ་ག་རེ་རེད། གོང་ས་མཆོག་རེད། བསྟན་འཛིན་རེད། གོང་ས་མཆོག་དང་པོ་དེ་རེད། རེད། ཡ་ཡ། དེ་ནི་ལྷ་མོ་འགྲིགས་ར། དེ་ནི་ལྷ་མོ་ཚར་སོང་ར། དེ་ནི་ལྷ་མོ་ཚར་ས། མིང་གཞུང་ཨང་། དེ་ནི་ལྷ་མོ་ག་རེ། དེ་ཚར་བ་ཅི་ར། དེ་ནི་དེ་རྗེས་ལ་དེ་ཡིན་ད། བསྟན་འཛིན་བློ་བཟང་ཚར་ཚར་ད། བསྟན་འཛིན་བློ་བཟང་ཚར་ཚར་བ་ད། བསྟན་འཛིན་བློ་བཟང་ཀློག་ཚར་ར། དེ་ནི་ཡང་བསྐྱར་དེ་བྱེད་དགོས་ཡོད་མ་རེད། དེ་རྗེས་ལ་བསྟན་འཛིན་གངས་རི་ཡིན་ད། བསྟན་འཛིན་གངས་རི་གཅིག་བདམས་ད། བསྟན་འཛིན་གངས་རི་སྐད་བཀག་དོ། བསྟན་འཛིན་གངས་རི་འདི་ན་གཅིག་བདམས་ད། བསྟན་འཛིན་གངས་རི་སྐད་གོ་མི་འདུག་ཡ་ཡ། བསྟན་འཛིན་གངས་རི་སྐད་གོ་མི་འདུག་ར། སྐར་མ་1་གོ། ད་ཡང་གཞན་པ་ཞིག་འགྲོ་ཡིན་ད་ར། བསྟན་འཛིན་བདེ་ལེགས་ཡིན་ད། བསྟན་འཛིན་བདེ་ལེགས། འདི་ན་གཅིག་བདམས་ད། བསྟན་འཛིན་བདེ་ལེགས་ར། མིང་གཞུང་ཨང་589ཡིན་ད། 589ར། མིང་གཞུང་ཨང་589། བསྟན་འཛིན་བདེ་ལེགས་ཡིན་ད། བསྟན་འཛིན་བདེ་ལེགས་འདི་ན་གཅིག་བདམས་ད། ང་། ཨོ། བསྟན་འཛིན་བདེ་ལེགས། བསྟན་འཛིན་བདེ་ལེགས་བདམས་ད། ང་། ང་ཡིན་པས། ཨ་ལེ། ཡ་ཡ། ཨོ། ཡ། བསྟན་འཛིན་བདེ་ལེགས། ཡ་བཏགས་ག་ཚོད་ཡོད་དམ་ལ། ང་ཚོ་ཀ་ཡ་བཏགས་ཀྱ་ལ་ཡི་གེ་མང་པོ་ཅིག་ཡོད། དེ་ལ་ར། ཡ་བཏགས་ལབ་དགོས་ར། དེ་ལ་མིང་ཡ་བཏགས་ལབ་དགོས་ར། ཡ་བཏགས་ག་ཚོད་ཡོད་རེད་ལ། ཀ་དེ་ལ་ཡ་བཏགས་བདུན་ཡོད་རེད་ལ། ཁ་དེ་ལ་ཡ་བཏགས་བཞི་ཡོད་རེད་ལ། ག་དེ་ལ་ཡ་བཏགས་ལྔ་ཡོད་རེད་ལ། ང་དེ་ལ་ཡ་བཏགས་བརྒྱད་ཡོད་རེད་ལ་ར། ད་བསྟན་འཛིན་བདེ་ལེགས་ཁྱོད་རང་ར། ཀ་ཁ་ག་ང་ནས་ག་ངེས་དེ་རེད། གཅིག་བདམས་ད། ཀ། ཀ་དེ་རེད། ཀ་དེ་རེད་ལ། ཡ། བསྟན་འཛིན་བདེ་ལེགས་གཅིག་ཚར་སོང་ར། དེ་བསྟན་འཛིན་བདེ་ལེགས་ཡང་བསྐྱར་གཅིག་བདམས་ད། ག། ག་ཡིན་པས། ཡ་ཡ། ག་ཡིན་ལ། ག་དེ་དྲི་བ་ག་རེ་རེད་ཤག་ལབ་ན་ར། དེ་འོག་ལ་པར་དང་པོ་གཉིས་པ་གསུམ་པ་པར་གསུམ་འདུག་པར་གསུམ་ཡིན་ན་ནི་ཤོ་ཤོ་ཤོ་དེ་གང་གི་རེད་ཤག་ལབ་ཟེར་ར། ཤོ་ལབ་ཡ་དེ་གང་གི་རེད་ཤག་པར་དང་པོ་དེ་རེད་པས། གཉིས་པ་དེ་རེད་པས། གསུམ་པ་དེ་རེད་པས་ལབ་ཟེར། དེ་ལས་གང་གི་དེ་རེད། གཉིས་པ་དེ་རེད། དེ་འདི་ལས་ད་དང་པོ་གཉིས་པ་གསུམ་པ་རེད། ད་དང་པོ་གཉིས་པ་གསུམ་པ་བང་སྒྲིག་བང་སྒྲིག་ཞིག་མི་འདུག་དང་པོ་བྱས། དེ་གསུམ་པ་བྱས། དེ་གསུམ་པ་རེད། དེ་གཉིས་པ་རེད། གསུམ་པ་རེད་དོ། ཨོ། གསུམ་པ་ཡིན་པས། གསུམ་པ་རེད། ཡ་ཡ། བསྟན་འཛིན་བདེ་ལེགས་བྲིས་ར། དེ་ནི་བདེ་ལེགས་བྲིས་སོང་ར། དེ་ནི་དེའི་རྗེས་ལ་འདི་ཡིན་ད། དེ་ནི་བདེ་ལེགས་ཚར་སོང་། དེ་ནི་དེའི་རྗེས་ལ་སུ་རེད་ལབ་ན། བསྟན་འཛིན་གངས་རི་སྐད་གོ་ད། བསྟན་འཛིན་གངས་རི་ཡིན་ད། བསྟན་འཛིན་གངས་རི་ཡིན་ད། ཡིན་ཡ། ཡ། བསྟན་འཛིན་གངས་རི་སྐད་གོ་དོ། ད་བསྟན་འཛིན་གངས་རི་གཅིག་བདམས་ད། ཉ། ཉ་ཡིན་པས། ཡ། བསྟན་འཛིན་གངས་རི་ཉ་ཉ་ཉ་ཡིན་ལ། ཡ་ཡ། བསྟན་འཛིན་གངས་རི་ཉ་ཡིན་ན་ར། དེ་བསྟན་འཛིན་གངས་རི་སེམས་ཅན་འདི་གང་རེད་ལ། དེ་པར་ནང་ལ་གཅིག་མཐོང་དོ། སེམས་ཅན་གཅིག་མཐོང་དོ། བསྟན་འཛིན་གངས་རི་པར་མཐོང་དོ། པར་འདི་ནང་ལ་ཡོད་ཀྱི་སེམས་ཅན་འདི་དང་པོ་ཁྱི་རེད་པས་ལ། གཉིས་པ་དེ་ཙི་ཙི་རེད། གསུམ་པ་དེ་བམ་པོ་རེད་ཤག་བཞི་པ་དེ་ཞི་མི་རེད་ཤག་ལ་ཟེར་ར། དེ་ནས་དང་པོ་དེ་རེད། གཉིས་པ་དེ་རེད། གསུམ་པ་བཞི་པ་དེ་རེད། བཞི་པ། བཞི་པ་དེ་རེད་ལ་ཟེར་ར། ཡ་ཡ། དེ་ནས་བསྟན་འཛིན་གངས་རི་དང་པོ་དེ་ཚར་ཟེར་ར། བཞི་པ་དེ་རེད་ལ་སོང་། དེ་ནས་བཞི་པ་ཞི་མི་རེད་ལ། འགྲིག་འདུག་ར། བསྟན་འཛིན་གངས་རི་མིང་གཞུང་ཨང་582་བྱས། དེ་ནས་བསྟན་འཛིན་གངས་རི་ཡང་གི་གཅིག་བདམས་ད། ཡང་གི་གཅིག་བདམས་ད། བསྟན་འཛིན་གངས་རི་ཁྱོད་སྐད་བཀག་ནས་བཞག་དོ། ཅ། ཅ་ཡིན་པས། ཡ་ཡ། ཡ་ཡ། དེ་ནི་ཅ་ཡིན་ན་ར། བསྟན་འཛིན་གངས་རི་ད་ནི་དྲི་བ་ག་རེ། ཁྱོད་རང་དྲི་བ་ག་རེ་ལབ་ན། སྒྲ་གདངས་མཚུངས་པ་དེ་སྡོམ་ལབ་དོ། ད་དེ་ལ་དཀྱིལ་མ་ལ་ཡི་གེ་ཞིག་མཐོང་དོ། བསྟན་འཛིན་གངས་རི་དེ་དཀྱིལ་མ་ལ་ཡི་གེ་ཞིག་དོ། ཏ་ར་ཏ་ཏྲ་ལབ་ཞིག་དོ། ཡི་གེ་ཞིག་དོ། འདི་དང་ར། སྒྲ་གདངས་མཚུངས་པ། སྒྲ་གདངས་མཚུངས་པ་ལབ་ན། པྲོ་ནའུན་སི་ར། སེམ་པྲོ་ནའུན་སི་བྱེད་པ་དེ། དང་པོ་དེ་རེད་པས། གཉིས་པ་དེ་རེད། གསུམ་པ་དེ་རེད་ལ། བསྟན་འཛིན་གངས་རི་ཧ་གོ་སོང་། སེམ་པྲོ་ནའུན་སི་བྱེད་པ་དེ་ཏ་ར་ཏ་ཏྲ་དང་ར། སེམ་པྲོ་ནའུན་སི་ར། སྒྲ་གདངས་གཅིག་པ་ཀློག་སྟངས་གཅིག་པ་ར། ཀློག་སྟངས་གཅིག་པ་འགྲོ་ཡིན་པ་དེ། དང་པོ་དེ་རེད། གཉིས་པ་དེ་རེད། གསུམ་པ་རེད་ཤག་ལ། དང་པོ་དེ་རེད་པས། གཉིས་པ་དེ་རེད་པས། བཞི་པ་དེ་རེད་དེ། བཞི་པ་དེ་བཞི་པ་རེད་དོ། ཨང་གྲངས་བཞི་པ་དེ་རེད་པས་ལ། གང་གི་དེ་རེད། དེ་ནི་ག་ནས་དྲི་བ་གོ་ཚོད་སོང་། པ། བཞི་པ། བཞི་པ་དེ་རེད་ལ། ཡ་ཡ། དེ་ནི་གངས་རི་འགྲིག་སོང་ར། དེ་ནི་གངས་རི་ཚར་ཟེར་ར། དེ་ནི་གངས་རི་དེ་ནི་བྲིས་ཚར་བ་བྱས། དེ་ནི་དེའི་རྗེས་ལ་ཡང་བསྐྱར་ད་སུ་ལྷག་ཡོད་རེད་ལབ་ན། བློ་བཟང་གྲགས་པ་ཡིན་ད། བློ་བཟང་གྲགས་པ་ལྷག་ཡོད་ར། ཡ་ཡ། བློ་བཟང་གྲགས་པ་ཀློག་ད། བློ་བཟང་གྲགས་པ་འདི་ནང་ནས་གཉིས་བདམས་ད། ཨ། བློ་བཟང་གྲགས་པ་འདི་ནང་གཉིས་བདམས་ད། ཡི་གེ་གཉིས་བདམས་པ། ག་རེ་བློ་བཟང་གྲགས་པ། ན། ན་ཡིན་པས། ན་ཡིན་ལ། བློ་བཟང་གྲགས་པ། བློ་བཟང་གྲགས་པ་ར། ད་འདིའི་པར་འདི་དཀྱིལ་མ་ལ་པར་ཞིག་མཐོང་དོ། བློ་བཟང་གྲགས་པ་པར་མཐོང་དོ། པར་འདི་ར། འདིའི་དཀྱིལ་མ་ལ་དེ་ནི་པར་ཅིག་འདུག་དེ་པར་འདི་ར་དེ་ནི། དེ་རི་རེད་པས་ལ། དེ་མེ་ཏོག་རེད་པས། དེ་ས་ཁྲ་རེད་པས། དེ་རས་རེད་ལ། གང་གི་དེ་རེད། བློ་བཟང་གྲགས་པ། བློ་བཟང་གྲགས་པ་གང་གི་དེ་རེད། ས་ཁྲ། ས་ཁྲ་རེད་ལ། བློ་བཟང་གྲགས་པ་ས་ཁྲ་རེད་ལ་ཟེར་ར། ཡ་ད་བློ་བཟང་གྲགས་པ་དང་པོ་དེ་ས་ཁྲ་རེད་ལ་སོང་། དེ་ནི་འགྲིག་གི་འདུག་ད་བློ་བཟང་གྲགས་པ་འདི་ཡིན་ད། དྲི་བ་གཉིས་པོ་དེ་ཁྱོད་རང་འདི་ཡིན་ད་ར། བློ་བཟང་གྲགས་པ། འདི་བློ་བཟང་གྲགས་པ་འདི་ཅིག་ཀློག་དང་། འདིའི་དྲི་བ་དེ་ག་རེ་རེད་ཤག་ལབ་ན། འདི་དཀྱིལ་མ་ལ་ཡི་གེ་ཞིག་འདུག་སྒྲ་གདངས་མཚུངས་པ་དེ་སྡོམ་ལབ་ད། འདི་དཀྱིལ་མ་ལ་ཡི་གེ་ཞིག་མཐོང་འདུག་ཕ་ཡ་བཏགས་ཕྱ་ལ་ཡི་གེ་ཞིག་མཐོང་འདུག་ཕ་ཡ་བཏགས་ཕྱ་ལ་ཡི་གེ་མཐོང་འདུག་དེ་ནི་ཕ་ཡ་བཏགས་ཕྱ་ལ་དེ་ཡི་གེ་དེ་དང་ར། སྒྲ་གདངས་མཚུངས་པ་ར། སྒྲ་གདངས་མཚུངས་པ། སེམ་པྲོ་ནའུན་སི་དེ་ཀློག་སྟངས་གཅིག་པ་དེ་ར། དང་པོ་དེ་རེད་པས། གཉིས་པ་དེ་རེད། གསུམ་པ་དེ་རེད་ལ། གང་གི་དེ་རེད། གསུམ་པ། གསུམ་པ་དེ་རེད། དང་པོ་རེད་ད། དེ་ཡི་གེ་དེ་དང་པོ་རེད་ད་ར། དེ་ཡང་དང་པོ་རེད་ཤག་དེ་གཉིས་པ་རེད། གང་གི་དེ་རེད། བློ་བཟང་གྲགས་པ། བློ་བཟང་གྲགས་པ། དེ་རེད། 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 བློ་བཟང་གྲགས་པ་ཁྱོད་རང་ཡི་གེ་ཀློག་དང་། ཡི་གེ་ཀློག་དང་། ཡི་གེ་ཇ་རེད་པས། ཆ་རེད་པས། ཅ་རེད། བློ་བཟང་གྲགས་པ་དྲི་བ་གོ་ཚོད་སོང་། དྲི་བ་གོ་ཚོད་སོང་། ཆ་རེད་ལ་ཟེར་ར། ཆ་ཡིན་ན་ཡ་ཆ་རེད་ལ། བློ་བཟང་གྲགས་པ་དེའི་སྒྲ་གདངས་མཚུངས་པ་དེ་ ཡ་ཡ། བློ་བཟང་གྲགས་པ་ཆ་རེད་ལ། དེ་ནས་ང་ཚོ་ཚང་མ་ཚར་སོང་། སུ་ལྷག་མ་སོང་། ཚང་མ་ཚར་སོང་། བསྟན་འཛིན་དབང་ཕྱུག་ཚར་བ་བྱས། རིག་རྩལ་ཚར་བ་བྱས། ཚར་བ་བྱས། ཡ་ད་ཚང་མ་ཚར་ཟེར་ར། དེ་ནས་ཁྱེད་ཚོ་དེ་ཚང་མ་དེ་ན་དཔེ་ཡག་པོ་ཀློག་ཟེར་ར། དེ་ཚང་མ་དེ་ག་རེ་ཀློག་མཁན་དེ་ཚོ་དཔེ་ཡག་པོ་ཀློག་ལན་རྒྱག་མཁན་དེ་ཚོ་དཔེ་ཡག་པོ་ལན་རྒྱག་ཟེར་ར། དེ་ནས་ང་ཚོ་དེ་རིང་ད་རྒྱུགས་སྤྲོད་དེ་ང་ཚོ་ཚར་ཚར་ད་བ་སོང་། དེ་ང་ཚོ་དེ་རྒྱུགས་སྤྲོད་དེ་ཚར་ཚར་ར། དེ་ནས་ཚང་མ་དཔེ་ཡག་པོ་ཀློག་སོང་ར། རྒན་ལགས། རྒན་ལགས། ལ་ལ།